ཁ་སང་རེད་ཁ་སང་རུས་ཤེས་རེད་བ། ཇི་ལྟར་ད་རེད་ཅིག་ཤེས་དགོས་ཆགས་འདུག་བསམ་འདུག་དེ་ག་རེ་ཟེར་དུས། ང་ཚོ་བོད་པ་གི་རིགས་དང་རུས་དེ་ཞེ་དྲག་གི་དབྱེ་བ་ཕྱེ་གི་ཡོད་མ་རེད། རིགས་རུས་ཆོ་འབྲང་ཟེར་ཡོང་དུས་རིགས་དང་རུས་གཉིས་དེ་ལོགས་ཀ་ཅིག་བཤད་བསྡད་ཀྱི་ཡོད་རེད་དེ། དེ་གཉིས་ཀྱི་ངོས་འཛིན་དེ་མཚམས་མཚམས་ལ་རིགས་ཟེར་དུས་རུས་ལ་གོ་བསྡད་ཡ། མཚམས་མཚམས་རུས་ཟེར་དུས་རིགས་ལ་ལབ་བསྡད་ཀྱི་ཡོད་པའི་བཟོ་འདྲ་བོ། མང་པོ་གཅིག་གིས་དེ་དོ་སྣང་ཟེར་གྱི་སླེབས་ཀྱི་མི་འདུག་བ། ཁྱད་པར་འདྲ་བོ་ཡོད་དམ་མེད་དམ། ཡོད་ན་དགའ་གི་ཡོད་དམ་མེད་ན་དགའ་གི་ཡོད་ན། ཡོད་དགོས་ཀྱི་ཡོད་དམ་མེད་དགོས་ཀྱི་ཡོད། ད་དེ་འདྲའི་གི་རྟོག་དཔྱོད་ཟེར་ག་བྱེད་ཀྱི་ཡོད་མ་རེད་བ། ཀྲུང་གོ་རྒྱལ་ཁབ་ནང་ལོགས་ལ་ཡིན་ན་མི་རིགས་55་ཡ་ཙམ་ཅིག་ཡོད་ཟེར་ཡོང་དུས། དེ་ཚོ་ག་རེ་བྱས་ནས་55་ཡ་ཙམ་ཅིག་ཆགས་པ་རེད། ཁོ་མི་རིགས་གཅིག་རེད་ཟེར་དགོས་ཡ་གི་ཆ་རྐྱེན་འདྲ་བོ་ག་འདྲ་ག་འདྲ་ཚང་དགོས་པ་རེད། ད་དེ་འདྲའི་གི་བསམ་ཚུལ་དང་སྐད་ཆ་མང་པོ་ཡོང་གི་ཡོད་རེད་བ། ད་དེ་ཚོའི་ཕུགས་ཚང་མ་དེ་ཡར་དེད་སོང་ཡིན་ན། རིགས་དང་རུས་ཀྱི་ཁྱད་པར་དེ་ཡག་པོ་མ་ཤེས་པ་དེ་ནས་སྐྱེ་ཡོང་གི་ཡོད་ས་རེད། དེ་ནས་གཉིས་པ་དེ་མི་རིགས་ཟེར་ཡ་ཁོ་རང་གི་ངོ་བོ་གཏན་ལ་ཕབ་སྟངས། རྒྱུ་མཚན་དང་གཏན་ཚིགས་ག་རེ་གི་ཐོག་ནས་དེ་མི་རིགས་གཅིག་རེད་དང་མ་རེད་ཀྱི་མཚམས་འདྲ་དེ་ཟིན་གྱི་ཡོད་མེད། དེ་དེ་འདྲའི་གི་ཐོག་ལ་རག་ལས་ཡོང་གི་འདུག་བ། དེ་ཡིན་དུས་ད་ཐོག་མར་ང་ཚོ་བོད་སྐད་ཀྱི་ནང་ལོགས་ལ་རིགས་ཟེར་གྱི་ཡོད་རེད་བ། ར་གི་གུ་རི་ག་ས་ཡ་རིགས་ཟེར་ཡ་དེ། ག་ས་ཡ་རིགས་ཟེར་ཡ་དེ་གོ་དོན་མང་པོ་ཞེ་པོ་ཅིག་རེད་བ། དེ་ཡིན་དུས་དང་པོ་དེ་ཚོ་ཅིག་ཧ་གོ་དགོས་ས་རེད་བསམ་གི་འདུག་དེ་ཅིག་མ་ཤེས་པ་ཡིན་ན་རིགས་ཟེར་ཡོང་དུས་ནི་ལམ་སང་རུས་ལ་གོ་འགྲོ་ཡ་ཅིག་དེ་འདྲའི་གི་གནས་སྟངས་ཅིག་ཡོང་འདུག་བ། འཕགས་པའི་རིགས་ཟེར་གྱི་ཡོད་རེད། སངས་རྒྱས་ཀྱི་གསུང་རབ་ནང་ལོགས་ལ་འཕགས་པའི་རིགས་བཞི་ཟེར་བའི་བཟོ་འདྲ། དེ་འདྲའི་གི་རིགས་དེ་ག་རེ་ལ་གོ་གི་ཡོད་རེད་ཟེར་ན། འཚོ་ཐབས་ཀྱི་ཆ་ནས་བཤད་ཡོང་གི་ཡོད་རེད། སྤྱིར་བཏང་གི་རྒྱ་གར་གྱི་རིགས་ཟེར་དེ་ཡང་འཚོ་ཐབས་ཀྱི་ཆ་ནས་རེད། རྒྱ་རིགས། རྗེ་རིགས། དམངས་རིགས་ཟེར་དེ་ཚོ་ཚང་མ་དེ་འཚོ་ཐབས་ཀྱི་ཆ་ནས་བཤད་ཡོང་གི་ཡོད་རེད་བ། དཔེར་ན་རྒྱ་རིགས་ཟེར་དུས་ཁོ་རང་གི་འཚོ་ཐབས་དེ་དཔྱ་ཁྲལ་ལ་བརྟེན་གྱི་ཡོད་རེད། དཔྱ་ཁྲལ་ཟ་བསྡད་མཁན་དེ་ལ་རྒྱ་རིགས་ཟེར་གྱི་རེད། ཁོ་རང་གི་འཚོ་ཐབས་ཚོང་ལ་བརྟེན་ནས་ཚོང་བརྒྱབ་ནས་ཁོ་རང་འཚོ་བ་སྐྱེལ་བསྡད་ཀྱི་ཡོད་ན་ཨ་ནི་དེ་ལ་རྗེ་རིགས་ཟེར་གྱི་རེད། ཞིང་ཁ་དང་འབྲོག་པ་གི་ཐོག་ནས་འཚོ་བ་སྐྱེལ་བསྡད་ཀྱི་ཡོད་ན་དེ་ལ་དམངས་རིགས་ཟེར་གྱི་རེད། ད་རྔོན་བྱས་ནས་ཉ་འདྲ་བོ་དང་སྦལ་པ་སྦྲུལ་འདྲ་བོ་རི་དྭགས་འདྲ་བོ་བསད་ནས་དེ་གི་འཚོ་ཐབས་བྱེད་བསྡད་ཀྱི་ཡོད་ན། དེ་ལ་གདོལ་པའི་རིགས་ཟེར་གྱི་རེད། ཨ་ནི་བྲམ་ཟེའི་རིགས་ཟེར་གྱི་ཡོད་རེད་བ། བྲམ་ཟེའི་རིགས་དེ་ཚོ་ཡིན་ན་ཞབས་བརྟན་འདྲ་བོ་རྒྱུགས་ནས་སྙན་ངག་འདྲ་བོ་བྲིས། ལུང་བསྟན་འདྲ་བོ་བཏབ། དེ་འདྲའི་གི་ཐོག་ནས་ད་འཚོ་ཐབས་བསྟེན་བསྡད་མཁན་ཡོད་རེད་བ། ལྐོག་ཟ། འོ་དེ་འདྲའི་འཚོ་ཐབས་བསྟེན་བསྡད་མཁན་དེ་ལ་བྲམ་ཟེའི་རིགས་ཟེར་གྱི་རེད། དཔེར་ན་སངས་རྒྱས་ཤཱཀྱ་ཐུབ་པ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། ཁོ་རང་གི་ཕ་མེས་ནས་མར་བཟུང་སྟེ་རྒྱལ་པོ་ཡིན་ཙང་རྒྱ་རིགས་རེད་ཡོད་རེད་བ། རིགས་དེ་རྒྱ་རིགས་རེད། ཡིན་ན་ཡང་ཁོ་རང་གི་རུས་ཀྱི་མིང་ག་རེ་ཟེར་ན་རུས་ཀྱི་མིང་ལ་རྒྱ་རིགས་ཟེར་དེ་འདྲ་ཡོད་མ་རེད། རུས་ཀྱི་མིང་ལ་མིང་ཁ་ཤས་ཡོད་རེད། དོན་གྱི་མིང་གི་རྣམ་གྲངས་རེད་བ། བུ་རམ་ཤིང་པ། ཉི་མའི་གཉེན། གོ་ཏ་མ། གོ་ཏ་མ་དེ་ཡིན་ན་མིན་ན་ད་བུ་རམ་ཤིང་པ་དང་ཉི་མའི་གཉེན་ཟེར་དེ་ཚོ་དེ་ཁོ་རང་གི་རུས་རྒྱུད་ཀྱི་མིང་རེད་བ། བྱས་ཙང་ད་ལྟ་ང་ཚོ་རྒྱལ་ཁབ་སུ་འདྲ་གཅིག་གི་ནང་ལོགས་ལ་སོ་སོ་གི་ལོ་རྒྱུས་དང་ལས་ཀ་འདྲ་བཙལ་དུས་ཡིན་ན་ག་རེ་ཡིན་ན་འགེངས་ཤོག་ཟེར་གཅིག་སྦྱོང་དགོས་རེད་བ། མིང་ག་རེ་ཡིན་ཟེར་མིང་འབྲི། ཕོ་ཡིན་ག་མོ་ཡིན་ཟེར་དུས་ཕོ་ཡིན་ན་ཕོ། མོ་ཡིན་ན་མོ། ཨ་ནི་འཚོ་ཐབས་ག་རེ་ཡིན་ཟེར་གྱི་ད་ལྟ་དྲི་བ་དེ་ཕལ་ཆེ་བ་ནི་ཡོད་རེད་བ། ད་ང་ཚོ་འཚོ་ཐབས་ག་རེ་ཡིན་ཟེར་ནི་ཞིང་པ་ཡིན་ན་ཞིང་པ། འབྲོག་པ་ཡིན་ན་འབྲོག་པ། དམག་མི་ཡིན་ན་དམག་མི་ཡིན་ཟེར། དེ་ནས་ལས་བྱེད་འདྲ་བོ་ཡིན་ན་འཚོ་ཐབས་དེ་ང་ལས་བྱེད་ཡིན་ཟེར་དེ་འདྲ་བྲིས་ཡོད་རེད་བ། དེའི་འཚོ་ཐབས་ཟེར་ཡག་གི་ཐ་སྙད་དེ་ང་ཚོ་གསར་པ་བཟོས་ཡག་དེ་འདྲ་སྐད་མ་རེད། གནའ་སྔ་མོ་ནས་འདུག་བ། འཚོ་བའི་ཐབས་ངོ་ཅོག་ལ་སོང་འཇིག་རྟེན་ནང་ན་རིགས་གྲགས་ཟེར་ཡོང་དུས་འཚོ་ཐབས་ཟེར་ཡག་གི་ཚིག་ཁོ་རང་དེའི་ནང་ལོགས་ལ་འདུག་བ། བྱས་ཙང་འཕགས་པའི་རིགས་དང་རྒྱ་རིགས་ཟེར་ཡག་དེ་ཚོ་གི་རིགས་དེ་འཚོ་ཐབས་ཀྱི་རིགས་ལ་བཤད་ཡོད་རེད། ད་སངས་རྒྱས་ཀྱི་གསུང་རབ་ནང་ལོགས་ལ་རང་བཞིན་གནས་རིགས་ཟེར་གྱི་ཡོད་རེད། རང་བཞིན་དུ་གནས་པའི་རིགས་ཟེར་དེ་ར་ཡང་རིགས་ཀྱི་རྒྱ་འདུག་བ། དེ་འདྲའི་གི་རིགས་ཀྱི་གོ་དོན་དེ་ག་རེ་ཟེར་ཡོང་དུས། སེམས་ཀྱི་ཆོས་ཉིད་དང་ཡང་ན་ས་བོན་འདྲ་བོ་ཅིག་ལ་ཕར་གོ་འགྲོ་གི་རེད། དེ་ག་ནང་བཞིན་རྗེས་འཇུག་གི་རིགས་ཟེར་རིགས་གཉིས་ཡོད་རེད་བ། རང་བཞིན་གནས་རིགས་དང་རྗེས་འཇུག་གི་རིགས་ཟེར། དེ་ཚོའི་རིགས་དེ་ཚོ་དེ་ས་བོན་དང་ནུས་པ་འདྲ་བོ་ཅིག་ལ་ཕར་གོ་འགྲོ་གི་འདུག་བ། མ་གཏོགས་རིགས་དང་རུས་ལ་ཚུར་གོ་གི་མི་འདུག་བ། དེ་ག་ནང་བཞིན་བྱང་ཆུབ་སེམས་དཔའ་བློ་ལྡན་གྱི་རིགས་ནི་མཚན་མ་དག་ལས་ཤེས་ཟེར་གྱི་ཡོད་རེད། དེ་འདྲའི་གི་རིགས་དེ་ག་རེ་ལ་གོ་དགོས་ས་རེད། ངས་བལྟས་ཡ་ཡིན་ན་ཕལ་པ་རྩིས་བྱས་པ་ཡིན་ན་ཕལ་ཆེར་བག་ཆགས་འདྲ་བོ་ཅིག་གོ་དགོས་ས་རེད་བསམ་གྱི་འདུག་རིགས་ནི་མཚན་མ་དག་ལས་ཤེས་ཟེར་ཡོང་དུས་མཚན་མ་དེ་མངོན་གྱུར་བ་ཅིག་དེའི་གིས་ཀྱང་ཕར་དཔོག་དགོས་ཀྱི་མཚན་མ་དེ་བརྟག་བྱས་ནས་དཔོག་དགོས་ཡག་གི་རིགས་ཅིག་ཡོད་རེད་ཟེར་ཡོང་དུས། ད་དེ་འདྲའི་གི་རིགས་དེ་བག་ཆགས་ལ་མ་གཏོགས་གོ་ས་ཡོད་མ། ཁོ་ཐེག་པ་ཆེན་པོའི་བག་ཆགས་ཡོད་མཁན་ཡིན་ན་ཐེག་པ་ཆེན་པོའི་ཆོས་བསྟན་ཆོག་གི་ཡོད་རེད། དེ་མེད་མཁན་ཡིན་ན་བསྟན་ན་ཉེན་ཁ་འཕྲད་ཀྱི་ཡོད་ཡིན་ཙང་། ཕྱི་གི་ཀུན་སྤྱོད་ཀྱི་མཚན་མ་ལ་བརྟེན་ནས་ནང་ལ་དཔོག་དགོས་ཡག་གི་རིགས་ཟེར་གྱི་ཡོད་རེད་ཟེར་ཡག་གི་རིགས་དེ་བག་ཆགས་ལ་མ་གཏོགས་ད་ཕལ་ཆེར་གོ་ས་མི་འདུག་བསམ། ད་རིགས་དང་རུས་དང་ཆོ་འབྲང་དང་ཟེར་ཡག་གི་རིགས་དེ་གོང་དུ་རྒྱལ་རིགས་དང་ཟེར་ཡག་གི་མཚོ་ལེབ་ཆ་ནས་བཤད་ཡག་དེ་ག་རང་རེད་འདུག་བ། དེ་ནས་རིགས་ཆེ་ཞིང་ས་བླ་ལྟ་བུ་ཟེར་གྱི་ཡོད་རེད། དེ་ཡང་རྒྱལ་རིགས་དང་རྗེ་རིགས་ཀྱི་རིགས་མཚོ་ལེབ་ཀྱི་ཆ་ནས་བཤད་བཞག་པ་དེ་ག་རང་ཆགས་ཀྱི་ཡོད་རེད། ད་དེ་ནས་རིགས་ལམ་སྦྱང་བ་རིགས་པ་དང་ལྡན་པ་ཟེར་དེ་གི་རིགས་པ་དེ་དེ་འདྲའི་གི་རིགས་དེ་རྒྱུ་མཚན་ལ་གོ་དགོས་རེད་བ། བྱེད་རིགས་ཀྱི་རེད་བྱེད་རིགས་ཀྱི་མ་རེད་ཟེར་ཡག་གི་རིགས་དེ་ཡང་ཕལ་ཆེར་རྒྱུ་མཚན་ལ་གོ་གི་ཡོད་རེད། དེ་བྱས་ན་རྒྱུ་མཚན་ཡག་པོ་འདུག་མི་འདུག་གི་ཆ་ནས། དྲི་མ་མེད་པའི་རིགས་པ་ཟེར་བ་དང་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་མཚན་མི་སྐྱིད་པར་མི་རུང་བའི་ཕྱིར། དེ་འདྲའི་གི་རིགས་ཀྱི་འདུག་བ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་ཟེར་ཡག་གི་རིགས་ཀྱི་འདུག་བ། གང་ཟག་གི་རིགས་ཡོད་རེད། དེ་གའི་ཡང་འཇོག་ས་འགྲིག་རོ། དེ་ཚོ་ཚང་མ་དེ་རྒྱུ་མཚན་ལ་གོ་གི་ཡོད་རེད། ད་འགྲོ་བ་རིགས་དྲུག་ཟེར་ཡག་གི་རིགས་ཀྱི་ཡོད་རེད་བ། ད་དེ་ཁྱད་པར་ཕྱེ་ཡག་དེ་གནས་ཀྱི་ཆ་ནས་ཕྱེ་ཡོང་གི་ཡོད་རེད། ཁོ་རང་བསྡད་ས་གི་ས་ཆ་གི་ཆ་ནས་ད་རིགས་མ་འདྲ་བ་ཕྱེ་ཡོང་གི་ཡོད་རེད་བ། ད་མི་གི་འགྲོ་བ་གི་ནང་ལོགས་ལ་ལྷ་རེ་རེ་ཚ་ཏོ་ཡོང་ཆོག་གི་ཡོད་ཀྱི་རེད། མ་གཏོགས་ཀྱི་ད་དམྱལ་བ་དང་གཞན་དག་གི་ནང་ལོགས་ལ་འགྲོ་བ་རིགས་དྲུག་གཞན་པ་གཅིག་ཨ་ནི་གཞན་པ་གཅིག་གི་གནས་ལ་ཕར་འགྲོ་ཡ་དེ་རེད། དེ་ཚོ་ཁག་པོ་མེད་འགྲོ། ད་སྤྲུལ་པ་འདྲ་རྫུ་འཕྲུལ་འདྲ་བསྟན་ཡོང་མཁན་ཡིན་ན་དེ་ཁོ་དམིགས་བསལ་གྱི་གནས་སྟངས་ཅིག་རེད་བ། དེ་ནས་རྒྱལ་བ་རིགས་ལྔ་ཟེར་བའི་རིགས་དེ་ཡང་ཕལ་ཆེར་རྒྱུ་ཡི་ནུས་པ་ལ་གོ་དགོས་འདུག་བསམ་གྱི་འདུག་བྱ་བ་ག་འདྲ་ཅིག་གི་ངོ་བོ་ལ་སངས་རྒྱས་རུང་གི་ནུས་པ་མ་འདྲ་བ་ལྔ་ཡོད་པའི་ཆ་ནས་དེ་འདྲའི་གི་རིགས་དེ་ཕལ་ཆེར་ནུས་པ་སོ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 ་ཡོད་པ་ལ་གོ་དགོས་ས་འདུག་བ། ཕར་བལྟས་ན། ད་རིགས་གསུམ་མགོན་པོ་ཞེས་པའི་རིགས་ཀྱི་ཡོད་རེད་བ། ག་རེ་རིགས་གསུམ་ཟེར་ཡོང་དུས་མཁྱེན་བརྩེ་ནུས་གསུམ། མཁྱེན་བརྩེ་ནུས་གསུམ་ལ་ཕར་རྒྱག་དགོས་རེད་བ། རིགས་གསུམ་དེ། རིགས་བཞི་དང་ཚོགས་བཞི་ཟེར་གྱི་ཡོད་རེད་ཡ། རྣམ་འགྲེལ་འདི་ཚོ་ནང་ལོགས་ལ། རིགས་བཞི་དང་ཚོགས་བཞི་ཞེས་པའི་རིགས་དེ་ག་རེ་ལ་གོ་དགོས་ཀྱི་རེད་ཟེར་ཡོང་དུས། ཁོ་རང་སྤྱི་ཁྱབ་ཁྱོན་འདྲ་བོ་ཅིག་ལ་ཁོ་རང་གི་ནང་གསེས་མང་པོ་ཡོད་བསྡད་པ་ཅིག་ལ་ད་རིགས་བཞི་ཟེར་གྱི་ཡོད་དུས་དེ་གི་རིགས་དེ་དེ་འདྲའི་ཅིག་ལ་ཕར་གོ་དགོས་ཀྱི་ཡོད་རེད་བ། རིགས་དང་བྱ་བ་ཡོན་ཏན་རྫས་ཟེར་ཡང་སྙན་ངག་ནང་ལོགས་ལ་དངོས་པོ་ལ་བཞི་ཚན་འདྲ་བོ་ཅིག་ཕྱེ་ནས་ཅིག་བཤད་ཡ་ཅིག་ཡོད་རེད་བ། དེ་འདྲའི་གི་རིགས་དེ་ད་ད་ལྟ་གི་རིགས་བཞི་ཟེར་བའི་རིགས་དེ་དང་འདྲ་བོ་འདྲ་བོ་རེད་བསམ་གྱི་འདུག་ཁོ་རང་གི་ངོ་བོ་གྱུར་པའི་དངོས་པོ་གཞན་དག་ཆ་ངེས་ཆུང་ངེས་མང་པོ་ཡོད་མཁན་ཅིག་ལ་ད་རིགས་ཟེར་གྱི་ཡོད་རེད་བ། ང་ཚོ་སྙན་ངག་ནང་ཡོད་པ་ནེ་ཙོ། མཆུ་ནི་དམར་ཞིང་གུག་པ་དང་། གཤོག་པ་འཇམ་ཞིང་མཉེན་པ་དང་། མགྲིན་པ་ཁ་དོག་གསུམ་ཕྲེང་གི། ནེ་ཙོ་འདི་དག་ཚིག་འཇམ་ལྡན་ཡིན་ན་ག་རེ་གཅིག་ཟེར་གྱི། དེ་ང་ཚོ་རིགས་རང་བཞིན་བརྗོད་པའི་དཔེ་བརྗོད་རེད་བ། ད་ཁྱེད་ཅག་གིས་བྱིས་པར་རིགས། འགྲོ་བར་རིགས། བཙུན་པར་རིགས་ཟེར་ཡག་གི་རིགས་ཀྱི་ཡོད་རེད་བ། དེ་འདྲའི་གི་རིགས་དེ་བྱེད་དགོས་ཀྱི་རེད། བྱེད་རུང་གི་རེད་ཟེར་ཡག་གི་དོན་དག་རེད་འདུག་བ། དེ་རིགས་མི་རིགས་ཟེར་ཡག་དེ། འོ་བྱས་ཙང་ད་ད་ལྟ་ཁ་ཤས་ཀྱིས་དེ་ནས་མར་རིགས་ཟེར་ཁ་ཤས་ཀྱིས་མར་ཞུས་ཡོད། ད་ད་དུང་དེ་འདྲ་བ་མང་པོ་ཡོད་རྒྱུ་རེད། ངས་ཤེས་པ་དེ་ཚོ་ཁ་ཤས་ཏག་ཏག་བསྡད་ཡོད་རྒྱུ་རེད། ཁ་ཤས་ཡོད་རྒྱུ་མ་རེད་དེ། རྩ་བའི་གི་ཁོ་བསམ་བློ་བཏང་ས་འདྲ་བོ་ཅིག་རིགས་ཟེར་ཡ་དེ་བེད་སྤྱོད་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་པ་དེ་དང་པོ་ཧ་གོ་དགོས་ས་རེད་བསམ་གྱི་འདུག་ད་ང་ཚོ་མི་རིགས་མི་རིགས་ཟེར་བསྡད་ཡ་གི་མི་རིགས་དེ་གོང་དུ་བཤད་པའི་རིགས་མང་པོ་ཞེ་པོ་ཅིག་ཡོད་པ་དེ་ཚོའི་ནང་ལོགས་ནས་ག་གེ་རེད། ག་རེ་དང་ཉེ་བ་འདུག་ག་རེ་དང་རྦད་དེ་མ་འདྲ་བ་རེད་ཤག་དེ་འདྲའི་ཅིག་ནས་མར་བསམ་བློ་བཏང་དགོས་ཀྱི་ཆགས་ཡོང་གི་ཡོད་རེད། རྒྱ་གར་ནས་ཡིན་ན་རིགས་དང་རུས་ཟེར་ཡོང་དུས་རིགས་ཟེར་ཡ་དེ་གོང་དུ་བཤད་པ་ནང་བཞིན་ཚོ་སྡེབ་ལ་ཞིག་དེ་ནས་རུས་ཟེར་ཡ་དེ་ནི་སྲིད་དང་གཅིག་པ་རེད། ཕ་ག་རང་ཡིན་པ་དེ་གི་རྒྱུད་དེ་ད་འགྱུར་བ་མེད་པར་འགྲོ་བསྡད་པ་དེ་ལ་རུས་རྒྱུད་ཟེར་གི་རེད། ད་རིགས་ཟེར་ཡ་དེ་ཚོ་སྡེབ་ཀྱི་ཆ་ནས་བཤད་ཡོང་དུས་ཁོ་ལ་འགྱུར་བ་འགྲོ་ཡ་ཡོད་དགོས་རེད་བ། དམངས་རིགས་ཞིང་པ་ཅིག་ཡིན་ན་ཡང་ཁོ་རྒྱལ་པོ་ཆགས་ན་རྒྱལ་རིགས་ཆགས་འགྲོ་ཡ་དང་། རྒྱལ་རིགས་བློན་པོ་དང་ཚོང་དཔོན་དེ་ཚོ་རྒྱལ་པོ་ཆགས་ན་ཡང་ཁོ་རྒྱལ་རིགས་ཆགས་འགྲོ་ཡ། ཡང་རྒྱལ་རིགས་དེ་ཚོ་མར་ཉམས་ནས་ཆད་པ་ཉེས་པ་ཕོག་ནས་རྒྱང་འབུད་དང་ཡིན་ལ་རྫོང་ནས་ད་ཁོ་འཚོ་བ་ཐབས་ཆག་ཅིག་ཡོང་དུས་འཚོ་ཐབས་ཀྱི་ཆ་ནས་དམངས་རིགས་དང་གདོལ་པའི་རིགས་དང་གང་ཡང་ཆགས་འགྲོ་ཡ། དེ་ཙང་རིགས་ཟེར་ཡ་དེ་དེ་འདྲའི་འགྱུར་འགྲོ་ཡ་ཅིག་ལ་ད་རྩ་བའི་ཆ་ནས་དེ་འདྲའི་ཅིག་ངོས་འཛིན་བཟོ་དགོས་པ། ཡིན་ན་ཡང་རིགས་ཟེར་ཡ་དེ་བེད་སྤྱོད་ག་རེ་ཡིན་ན་བཏང་ཆོག་ཡོད་པ་ཡིན་ཙང་རིགས་ཟེར་བའི་ཐ་སྙད་དེ། ལྷག་པར་དུ་ང་ཚོ་བོད་པའི་ནང་ལོགས་ལ་རིགས་ཀྱི་ཐ་སྙད་དེ་ག་ས་ག་ལ་ཚིག་མང་པོ་ཅིག་གི་ཚབ་འདྲ་བོ་དོན་འདྲ་བོ་བྱས་ནས་གླིང་སྒྲུང་ནང་གཅིག་ཡོད་རེད་བ། ཨ་ཉོ་ལྔ་སྡེ་འདན་མ་རེད། ར་ཐང་ཞབས་སྡེ་འདན་མ་རེད་ཟེར་བའི་བཟོ་འདྲ་བ། བྱས་ཙང་རིགས་ཟེར་ཡ་དེ་ཁོ་ལྔ་སྡེ་བྱས་ནས་ག་ས་ག་ལ་མངགས་ཡོང་གི་ཡོད་རེད་བ། དང་པོ་དེ་ང་ཚོ་ག་རེ་ཤེས་དགོས་འདུག་ཟེར་ན། རུས་དང་རིགས་གཉིས་ཀྱི་ཁྱད་པར་དེ་ཤེས་པའི་ཐོག་ནས་ལྷག་པར་དུ་རུས་རྒྱུད་དང་མི་རིགས་གཉིས་ཀྱི་བར་གྱི་ཁྱད་པར་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་གི་འདུག་དཔེར་ན་ང་ཚོ་བོད་རིགས་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། རུས་རྒྱུད་ཀྱི་ཕལ་ཆེར་ཁྱད་པར་ཕྱེ་ཐུབ་ཀྱི་མ་རེད་བསམ་གི་ཡོད་རེད། ག་རེ་ཟེར་ན་བོད་རིགས་ཡིན་ན་ཕ་སྤྲེའུ་བྱང་ཆུབ་སེམས་དཔའ་ལས་བྱུང་བའི་རུས་ཆེན་བཞི་པོ་གང་རུང་ཡིན་དགོས་རེད་ཟེར་ལབ་པ་ཡིན་ན། ད་ང་ཚོ་ཁ་སང་ཉི་མ་གཉིས་ཙམ་བཤད་བསྡད་པ་རེད་བ། རུས་ཆེན་བཞི་མ་ཡིན་ཟེར་མཁན་གྱི་བོད་པ་ག་ཚད་ཅིག་འདུག་བོད་པའི་ནང་ལོགས་ལ་རུས་རྒྱུད་མ་འདྲ་བ། དེ་ག་ནང་བཞིན་བོད་པ་ཡིན་ན་མིའུ་གདུང་དྲུག་གང་རུང་ཅིག་ཡིན་དགོས་རེད་ཟེར་ལབ་པ་ཡིན་ན་དེ་ག་ནང་བཞིན། དེ་ཚོ་གང་ཡང་མ་ཡིན་ཟེར་མཁན་གྱི་ད་བོད་ཀྱི་རུས་རྒྱུད་སྐད་གྲགས་ཆེ་རེ་ཆེ་ཟེར་ག་ཚད་ཅིག་འདུག་ཧོར་ནས་ཚུར་ཡོང་བའི་གི་སོག་པོ་ནས་ཚུར་ཆད་ཡོང་བ་ང་ཚོ་ག་ཚད་འདུག་མར་རྒྱ་ནས་སླེབས་ཡོང་བ། ཕར་རྒྱ་གར་ནས་སླེབས་ཡོང་བ། དཔེ་འདྲ་ཆ་མཚོན་པ་ཡིན་ན། རྒྱ་སྔ་བ་བོད་རིགས་མ་རེད་ཟེར་ལབ་པ་ཡིན་ན། གད་མོ་ཤོར་དགོས་རེད་བ། སུ་གཅིག་ཁས་ལེན་གི་མ་རེད་བ། རུས་རྒྱུད་དེ་སོང་བ་ཡིན་ན་ཁོ་རྒྱ་གར་ཡིན་ཟེར་ཁོ་རང་གིས་གསུངས་བསྡད་ཡོད་རེད་བ། རྒྱ་སྔ་བའི་ཕྱག་མཛོད་བསོད་ནམས་རབ་བརྟན་བོད་རིགས་མ་རེད་ཟེར་ན། ཕལ་ཆེར་ལབ་ཐུབ་གི་མ་རེད། སུ་གཅིག་གིས་ཁས་ལེན་གི་མ་རེད། ཡིན་ན་ཡང་ཁོ་རང་རུས་རྒྱུད་དེ་སོང་ན་རྒྱ་རེད་དེ་ཡོད་རེད། རྒྱ་ནག་གི་རྒྱ། རྒྱ་སྔ་བ་དེ་རྒྱ་གར་ལ་ཕར་རུས་འདུག་ཕྱག་མཛོད་བསོད་ནམས་རབ་བརྟན་གྱི་རུས་པ་དེ་རྒྱ་ནག་ལ་མར་གཏོགས་ཀྱི་ཡོད་རེད་བ། རུས་རྒྱུད་དེ། ད་ཁོ་གཉིས་བོད་རིགས་མ་རེད་རྒྱ་རིགས་རེད་ཟེར་ལབ་པ་ཡིན་ན། ད་དེ་གད་མོ་ཤོར་ས་གི་བཟོ་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་ད་དེ་འདྲའི་ག་འདྲའི་ཅིག་ལ་བལྟས་པ་ཡིན་ན་ཡང་ང་ཚོ་མི་རིགས་ཟེར་ཡ་གི་རིགས་དེ་ཁོ་རང་ཐུན་མོང་མ་ཡིན་པའི་གོ་དོན་ཅིག་བཞག་དགོས་ཡ། ཐོག་མར་མི་རིགས་ཀྱི་སྐད་ཆ་མང་བ་ཅིག་བཤད་ཡོང་མཁན་དེ། ད་ཐོག་མ་དེ་སུ་ཡིན་མི་ཤེས་ཏེ། ང་ཚོ་ལྷག་པར་ཤར་ཕྱོགས་ལ་ཕར་ཁྱབ་ཡོང་ཡ་དེ། དམར་པོ་གི་རིང་ལུགས། སྤྱི་ཚོགས་རིང་ལུགས་ཟེར་ན་འགྲིག་ཡོད་རྒྱུ་རེད་ད། དམར་པོའི་རིང་ལུགས་དང་སྤྱི་ཚོགས་རིང་ལུགས་ཁྱད་པར་ཏོག་ཙམ་ཡོད་རེད་དེ། གང་ལྟར་ད་དེ་འདྲའི་ཅིག་གི་ཐོག་ནས་ང་ཚོ་ཕར་སླེབས་ཡོང་བ་རེད་བ། ལྷག་པར་དུ་ལེ་ཉིན་གྱི་མི་རིགས་རིག་པའི་གི་གསུང་རྩོམ་དང་འགྲེལ་བཤད་ད་མང་པོ་ཞེ་དྲག་བརྒྱབ་ནས། ང་ཚོ་བོད་ལ་མི་རིགས་ཟེར་ཡ་ཅིག་མང་ཆེ་བ་ཅིག་སྐད་ཆ་དེ་དེ་ནས་སླེབས་ཡོང་རེད། གནའ་སྔ་མོ་ནས་སྤྱིར་བཏང་གི་རིགས་ཟེར་ཡ་ཅིག་བཤད་དེ་བཤད་ཀྱི་ཡོད་རེད། ཡིན་ན་ཡང་དེ་ཆེ་རིམ་འདྲ་བོ་ཅིག་རྒྱ་རིགས་དང་བོད་རིགས་ཟེར་བའི་བཟོ་འདྲ་བོ་ད་ཏོག་ཙམ་ཏོག་ཙམ་མ་གཏོགས་ཞེ་དྲག་ཡོད་ས་མ་རེད། རྒྱལ་ཁབ་གཅིག་གི་ནང་ལོགས་ལ་ཆ་མཚོན་པ་ཡིན་ན་གནའ་སྔ་མོ་རུས་རྒྱུད་དེ་མ་གཏོགས་རིགས་ཟེར་ཡ་དེ་ཞེ་དྲག་བཤད་མཁན་ཡོད་ས་མ་རེད། རྒྱ་གར་དང་རྒྱ་ནག་ལ་ཏོག་ཙམ་བཤད་ཀྱི་ཡོད་རེད། རྒྱ་གར་ལ་གོང་དུ་ཞུས་པ་ནང་བཞིན་རེད། རྒྱ་རིགས་རྒྱ་རིགས་དམངས་རིགས་གདོལ་པའི་རིགས་ཟེར་རིགས་བཞི་ཅིག་བཤད། རྒྱ་ནག་ལ་སྔོན་མ་རིགས་བཞི་ལྔ་ཅིག་བཤད་ཡག་གི་དེ་འདྲའི་ལོ་རྒྱུས་འདུག་བ། ཐང་རྒྱལ་རབས་སྐབས་སུ་ཡིན་ན། ག་རེ་ཚོང་པའི་རིགས་བྱས། ནས་ཞིང་པ་གི་རིགས་བྱས། དམག་མི་འདྲ་བོ་བྱས། ད་དེ་ནས་སྐུ་དྲག་གི་རིགས་འདྲ་བོ་ག་རེ་ཡིན་ན། ང་ད་ལྟ་ཏག་ཏག་དྲན་གྱི་མི་འདུག་སྟེ། དེའི་ནང་ལོགས་ནས་རིགས་ཡག་ཤོས་དེ་ཁོ་ཚོ་ཞིང་པ་གི་རིགས་དེ་ངོས་འཛིན་བྱས་འདུག་བ། ཐང་རྒྱལ་རབས་སྐབས་སུ་ད་དེ་ཁོ་ཆབ་སྲིད་ཀྱི་དགོས་མཁོ་རང་ཡིན་ས་རེད། ག་རེ་ཟེར་ན་ཞིང་པ་དེ་ཚོ་སྤྲོ་བ་འཕེལ་ནས་ཞིང་ལས་ཡག་པོ་བྱས་ན། རྒྱལ་ཁབ་དང་སྤྱི་ཚོགས་ཡར་རྒྱས་འགྲོ་གི་ཡོད་རེད་བ། ད་རིགས་སྡུག་ཤོས་འདྲ་བོ་དེ་ཚོང་པ་བཞག་འདུག་བ། ཚོང་པ་དེ་ཚོ་ག་རེ་ཟེར་ན་མི་ལ་མགོ་སྐོར་བཏང་ནས་ད་དེ་བྱས་བསྡད་དུས་ཁོ་དེ་རིགས་དེ་སྡུག་པ་རེད་ཟེར་ནས། ཚོང་པ་ཡིན་ན་ཁོ་རང་ཚོང་པ་ཡིན་ཟེར་ཡག་གི་རྟགས་འདྲ་བོ་ཅིག་མི་མགོ་སྐོར་བཏང་མ་ཐུབ་ཡག་ཆེད་དུ། ཧང་གོང་དུ་བ་ལ་རི་མོ་མ་འདྲ་བ་ཡོད་མཁན་ཅིག་གོན་དགོས་ཡག་གི་ཁྲིམས་ལུགས་གཏན་འབེབས་བཟོས་པ་དེ་འདྲའི་བཤད་ཡོང་འདུག་རྒྱ་ནག་གི་ལོ་རྒྱུས་ནང་ལོགས་ལ་སྐད་གྲགས་ཆེ་ཤོས་རྒྱལ་མོ་ཝུ་ཙི་ཐན་ཟེར་ཡ་ཅིག་བྱུང་བ། ང་ཚོ་བོད་སྐད་ཀྱི་ནང་ལོགས་ལ་དེ་བོད་ཀྱི་ལོ་རྒྱུས་རྙིང་པ་ནང་ཡོད་རེད། བོད་པ་གི་དེ་ལ་ཨ་ཙི་རྒན་མོ་ཟེར་གི་རེད། ཨ་ཙི་རྒན་མོ། དེ་ད་རྒན་གོག་རེད་མ་ཚད་པ་ཧ་གོ་ཡོད་ས་མ་རེད་བ། མོ་རྒྱུད་པ་འདྲ་དེ་དང་པོ་ཚོང་པ་རེད་ཟེར་གི་འདུག་དཔའ་བོ་དེ་ཚོ་དེ། ཐང་རྒྱལ་རབས་ཀྱི་རྒྱལ་རྒྱུད་དེ་གི་མིང་དེ་ཕལ་ཆེར་དེ་རེད་བ། ལི་མ་རེད། ལི་ཡིན་ན་གཅིག་ཟེར་རེད། རུས་རྒྱུད་ལི་ལ་རྒྱབ་སྐྱོར་བྱས་ནས། ད་ཞེ་དྲག་གི་བྱས་རྗེས་ཆེན་པོ་ཡིན་ས་རེད། ཡིན་ན་ཡང་ཁོ་རང་གི་ཡོང་ཁུངས་འདྲ་བོ་དེ་ཚོང་པ་ཡིན་དུས། དེ་རིགས་སྡུག་པའི་སྐབས་དེ་དེ་བརྩིགས་ཡོད་པ་ཡིན་དུས། ད་དེ་གི་ཐོག་ནས་འུ་ཙི་ཐང་ཡར་རྒྱལ་པོ་བྱེད་ཡ་ལ་འགོག་རྐྱེན་མང་པོ་འཕྲད་ནས་དཀའ་ངལ་མང་པོ་འཕྲད་ཟེར་དེ་རེད་བཤད་ཡོད་རེད་བ། འོ་དེ་ནང་བཞིན་ཁོ་ཚོ་གི་རིགས་ཀྱི་བཤད་གི་ཡོད་རེད་དེ། དེ་ཡང་རྒྱ་གར་གི་རིགས་དང་འདྲ་གི་ཡོད་མ་རེད་བཤད་སྟངས་དང་། ད་ང་ཚོ་བོད་ལ་འཚོ་ཐབས་ཀྱི་ཆ་ནས་རིགས་ཀྱི་ཁྱད་པར་བཤད་བསྡད་ཡ་དེ། ཤེས་པ་དང་མགར་བ་གི་རིགས་ཟེར་བའི་བཟོ་འདྲ་བོ་དང་སྟོབས་ལྡན་གྱི་རིགས་ཟེར་བའི་བཟོ་འདྲ་བོ། ད་ལྷ་ས་ཡི་གོ་ཐོག་ཡིན་ན་དེ་འདྲའི་གི་རིགས་ཁ་ཤས་ཅིག་བཤད་གི་ཡོད། ད་དེ་ཚོ་དེ་འཚོ་ཐབས་ཀྱི་ཆ་ནས་བཤད་ཡིན་དགོས་རེད་ཏག་ཏག་ད་དེ་དེང་སང་གི་ཚན་རིག་པའི་བཤད་སྟངས་ནང་གི་བྱས་པ་ཡིན་ན་ཚན་རིག་པའི་སྲོག་ཆགས་དེ་ཚོ་ལ་རིགས་ཕྱེ་ཡོང་དུས། ཤ་ཟན་དང་རྩམ་ཟན་དང་འོ་འཐུང་དང་སྐོམ་ཐུག་གི་སྲོག་ཆགས་ཟེར་ནས་འཚོ་ཐབས་ཀྱི་ཆ་ནས་ཅིག་ཕྱེ་ཡོང་འདུག་བ། འོ་དེ་འདྲ་བོ་ཆགས་ཀྱི་ཡོད་རེད། ད་འཚོ་ཐབས་ཀྱི་ཆ་ནས་ཟེར་ཡོང་དུས་བཤད་སྟངས་འདྲ་བོ་དེ། ད་རིགས་གཅིག་ལ་དཔེར་ན་སྒལ་རུས་ཡོད་མེད་ཀྱི་ཆ་ནས་ཁྱད་པར་ཕྱེ་ཡོང་བ་ཡིན་ན་ད་འཚོ་ཐབས་དང་འབྲེལ་བ་ཆགས་ཀྱི་མི་འདུག་བ། ང་ཚོ་བོད་པ་འདྲ་བོ་བྱས་ན་དུད་འགྲོ་ཡིན་ན་ཡང་གཅན་གཟན་དང་རི་དྭགས་དང་འདབ་ཆགས་དང་འདི་འདྲའི་གི་ཁྱད་པར་ཕྱེ་ཡོང་དུས། ད་དེ་གི་ཁྱད་པར་དེ་ཡང་དེ་གི་ཆ་ནས་འགྲོ་གི་ཡོད་མ་རེད། འཚོ་ཐབས་ཀྱི་ཆ་ནས། འཚོ་ཐབས་གཅན་གཟན་གྱི་ཤ་ཟ་མཁན་ཡོད་རེད། འདབ་ཆགས་ལ་ཡང་ཤ་ཟ་མཁན་ཡོད་རེད། ཨ་ནི་རི་དྭགས་དང་འདབ་ཆགས་གཉིས་ཀ་ལ་ཤིང་ཏོག་ཟ་ནས་འཚོ་བསྡད་མཁན་དེ་འདྲ་ཡང་ཡོད་རེད་བ། ཡིན་ན་ཡང་ཁོ་གཉིས་ཁྱད་པར་དེ་ག་རེ་གི་ཐོག་ནས་ཤེས་ཡོང་རེད་ཟེར་ཡོང་དུས། ད་སྤྱོད་ལམ་དང་གཟུགས་དང་དབྱིབས་ཀྱི་ཆ་ནས་ཁྱད་པར་ཤེས་ཡོང་གི་ཡོད་རེད་བ། ཁོ་ཚོ་མི་ཚེ་འཚོ་ཐབས་ཀྱི་ཆ་ནས་ཤེས་ཀྱི་ཡོད་མ་རེད། ད་ངས་བཤད་ཡ་དེ་ཞེ་དྲག་མང་ནས་དེ་ཚུར་བསྡུ་མི་ཐུབ་ཡ་ཆགས་ས་རེད། ངས་མདོར་བསྡུས་ནས་ཞུ་རྒྱག་གི་ཡིན། ད་རིགས་ཀྱི་ཁྱད་པར་ཕྱེ་སྟངས་དེ་ཁ་ཤས་འཚོ་ཐབས་ཀྱི་ཆ་ནས་བྱས། ཁ་ཤས་དབྱིབས་ཀྱི་ཆ་ནས་བྱས། ཁ་ཤས་གཟུགས་ཀྱི་ཆ་ནས་བྱས། ཁ་ཤས་སྐད་ཀྱི་ཆ་ནས་ཁྱད་པར་ཕྱེ་བསྡད་པ། ཁ་ཤས་གནས་ཀྱི་ཆ་ནས་ཁྱད་པར་ཕྱེ་ཡོང་ཡ། ཁྱད་པར་མང་པོ་ཅིག་ཕྱེ་གི་ཡོད་པའི་ནང་ལོགས་ནས། ད་མི་རིགས་མ་འདྲ་བའི་ཁྱད་པར་དེ་ག་འདྲས་ཕྱེ་དགོས་ཀྱི་རེད་ཟེར་ན། ད་ང་རང་གི་བསམ་ན་དེ་ལས་ཁྱད་ཆོས་འདྲ་བོ་གསུམ་ཚང་དགོས་འདུག་ཟེར། གཟུགས། སྐད། སྤྱོད་ལམ་ཟེར་ཅིག་གསུམ། གཟུགས་སྐད་སྤྱོད་གསུམ་གྱི་ཐོག་ནས་མི་རིགས་འདི་ག་རེ་རེད་འདུག་མི་འདུག་ཡག་རེད་འདུག་ག་མ་གི་མི་རིགས་རེད་འདུག་དེ་ལྟ་དགོས་འདུག་ཟེར། དེ་གཞི་གཅིག་དཔེ་མཚོན་གཅིག་གང་མ་བབས་ན་ད་གོ་བདེ་ཡ་ཡོད་རེད་བ། དེ་ནས་ཕར་རིགས་འགྲེ་བཏང་ཆོག་གི་རེད་བ། མདོར་ན་ང་ཚོ་བོད་རིགས་རེད་མ་རེད་ཟེར་དེ་ག་འདྲས་ལྟ་དགོས་རེད་ཟེར་ཡོང་དུས། རུས་རྒྱུད་ཀྱི་ཆ་ནས་ལྟ་ཐུབ་ཀྱི་མ་རེད་ལ། དངོས་པོ་རྐང་གཅིག་གིས་ཟུར་དུ་གཅིག་གི་ཐོག་ནས་ལྟ་ཐུབ་ཡ་རྩ་བ་ནས་མི་འདུག་ཟེར། དེ་ཡིན་དུས་ཁྱད་ཆོས་གསུམ་དགོས་ཀྱི་རེད། ཁྱད་ཆོས་གསུམ་ཚང་ན་ནི་བོད་རིགས་རེད། དེ་གསུམ་པོ་གང་རུང་གཅིག་མ་ཚང་ན་ད་བོད་རིགས་མ་རེད་ཟེར་གྱི། དེ་ག་རེ་ཟེར་ཡོང་དུས། གཟུགས་ཀྱི་ཆ་ནས། ཕར་གཟུགས་པོ་གི་གདོང་པ་གི་དབྱིབས་དང་སྐྲ་དང་མིག་གི་ཁ་དོག་གི་ཆ་ནས་ཀྱང་བོད་པ་དམངས་དང་མཐུན་པ་ཅིག་དགོས་ཀྱི་རེད། མ་མཐའ་ལ་དཔེར་ན་མགོ་ནག་པོ་ཡིན་པ། མིག་ནག་པོ་ཡིན་པ། གདོང་པ་ལེབ་ལེབ་ཡིན་པ། དབྱིན་ཇི་དང་རྒྱ་གར་ནང་བཞིན་མ་ཡིན་པ། དེ་ཟུར་གཅིག་རེད་མ་གཏོགས་ཀྱི། གདོང་པ་དང་དེ་ཚོ་བོད་པ་ཡིན་པ་འདྲ་བ་ཙམ་གྱིས་ཡང་ཁོ་བོད་རིགས་ཆགས་ཀྱི་ཡོད་མ་རེད། བོད་པ་དང་ཞེ་དྲག་གི་འདྲ་པོ་དང་གཅིག་པ་གཅིག་རྐྱང་ཡིན་མཁན་གྱི་རྒྱ་དང་སོག་པོ་དང་ད་ཀོ་རི་ཡ་དང་འཇར་པན་དང་འདི་ཚོ་གཅིག་པ་འདྲ་པོ་ཆགས་ཀྱི་ཡོད་རེད། ཕྱི་ལོགས་མིག་བལྟས་ན་གཅིག་པ་འདྲ་པོ་མཐོང་གི་འདུག་བ། ཟུར་གཉིས་པ་འདི་སྐད་རེད། སྐད། སྐད་དེ་ཁོ་ཁྱད་ཆོས་འདྲ་བོ་གཙོ་བོ་གཅིག་ཆགས་ཀྱི་ཡོད་རེད། བོད་པའི་གཏམ་དཔེ་ལ་ཡང་ལུང་པ་གང་ཡིན་སྐད་ཀྱིས་ཤེས་ཟེར་བ། ལུང་པ་གང་ཡིན་དང་དེ་མི་རིགས་ག་རེ་རེད་འདུག་མ་འདུག་དེ་ཡང་སྐད་ཀྱི་ཆ་ནས་ཞེ་དྲག་བལྟ་ཡ་ཡོད་རེད། དེ་ནས་གཉིས་པ་དེ་ཁོ་རང་གི་ཀུན་སྤྱོད་དེ་རེད། བྱ་བ་སྤྱོད་པ། བོད་པ་ལ་ནང་ཁུལ་འདྲ་མི་འདྲ་མང་པོ་ཡོད་རེད་དེ། སྤྱིར་བཏང་གི་བོད་པ་གི་བྱ་བ་སྤྱོད་པ་ཅིག་ཡོད་རེད་བ། འགྲོ་ལུགས་འདུག་ལུགས་ཟ་ལུགས་ནས་བྱས་པ་གི་བོད་པ་གི་བྱེད་སྟངས་དང་ཐག་ཉེ་བ། ད་བོད་པ་དང་འདྲ་བོ་ཅིག་བྱུང་བ་ཡིན་ན། དེ་གསུམ་དུ་ཚོགས་པའི་མི་ཅིག་བྱུང་ན་ད་དེ་བོད་རིགས་རེད་ཟེར། དེ་ཚོ་གང་རུང་གཅིག་ཏུ་ཚོགས་ན་བོད་རིགས་ཡིན་པའི་ཁྱབ་པ་ཡོད་མ་རེད། དཔེར་ན་དབྱིན་ཇི་ཁ་ཤས་ཀྱིས་བོད་སྐད་བདེ་པོ་ཞེ་པོ་རྒྱག་ཡོང་གི་རེད། ཡིན་ན་ཡང་བོད་རིགས་རེད་པས་ཟེར་ལབ་པ་ཡིན་ན། ཁོ་གི་གཟུགས་ཀྱི་ཆ་ནས་སུ་གཅིག་གིས་དེ་ཁས་ལེན་ཐུབ་ཀྱི་མ་རེད། ཕར་ལྟ་དུས་སྐྲ་སེར་པོ་མིག་ལྗང་གུ་གདོང་ནས་ཟུག་བསྡད་མཁན། སྣ་ རྒྱང་ལེན་ནང་ཡིག་ཚོ་ཚད་ལྡན་མཁན་ཅིག་མཐོང་དགོས་རེད་བ། དེ་མིག་གི་མདུན་ལ་དེ་བོད་རིགས་རེད་ཟེར་ན་སུ་གཅིག་ཁས་ལེན་གི་མ་རེད་བ། མིག་གིས་དེ་མ་མཐོང་བ་ཡིན་ན་ཁོས་སྐད་གཅིག་པོ་དེ་ཡང་ཡིན་ན་ཁོ་བོད་སྐད་དག་མ་རྒྱབ་བསྡད་མཁན་དེ་འདྲ་མང་པོ་ཡོད་རེད་བ། བྱས་ཙང་དེ་གཟུགས་ཀྱི་ཆ་ནས་ཁོ་བོད་རིགས་ནང་ལོགས་ལ་ཚུད་ཀྱི་ཡོད་མ་རེད། ད་སོག་པོ་དང་འདི་འདྲའི་གི་རིགས་ཁ་ཤས་གདོང་པ་ལ་བོད་པ་དང་གཅིག་པ་གཅིག་རྐྱང་། དཔེར་ན་བལ་ཡུལ་ལ་ཡོད་རེད། ནཱ་ག་ལེན་ཌ། རྒྱ་གར་ལ་ཡོད་རེད། ང་ཚོ་ཨེ་ཤེ་ཡ་མི་རིགས་མང་པོ་འདྲ་བོ་ཞེ་དྲག་ཡོད་རེད་བ། ལྷག་པར་དེང་སང་གི་ད་དུག་ལོག་དེ་གི་མང་ཆེ་བ་གཅིག་པ་གོན་ཡོང་དུས། གདོང་པ་དང་དེ་ཚོ་གཅིག་པ་གཅིག་རྐྱང་རེད་བསྡད་མཁན་ཡོད་རེད། ཡིན་ན་ཡང་ཁོ་སྐད་ཆ་ཅིག་བཤད་པ་ཡིན་ན་ནི་ལམ་སང་ཧ་གོ་གི་རེད་བ། བོད་རིགས་མ་ཡིན་པ། དེ་ག་ནང་བཞིན་ད་ཁོ་བོད་སྐད་གང་ལ་གང་འཚམ་རྒྱག་གི་ཡོད་པ་ཡིན་ན་ཡང་ཁོ་བྱེད་སྟངས་ཅིག་ཡོད་རེད་བ། ཟ་སྟངས་འགྲོ་སྟངས་ལས་སྟངས་འདུག་སྟངས་ནི་ཅི་ནས་ཉིན་གཅིག་གི་སྒོ་གསུམ་གྱི་བྱ་བ་དེ་ཚོ་དེ་བོད་པ་དང་གཅིག་ཡང་མ་མཐུན་པ། བོད་ནང་ལོགས་ཀྱི་ལུང་པ་དང་གཅིག་དེ་འདྲ་གང་ཡང་རུང་བ་གཅིག་དང་མ་མཐུན་པ། ཞེ་དྲག་གི་རྒྱང་ཐག་རིང་པོ་ཅིག་ཆགས་བསྡད་ཡོད་ན་ད་དེ་ཡང་བོད་རིགས་ཡིན་མིན་དོགས་པ་ཟ་ཡ་ཅིག་ཆགས་ཡོང་གི་ཡོད། བྱས་ཙང་ད་ཚུར་སྡོམ་ར་བརྒྱབ་པ་ཡིན་ན་གང་ཟག་གང་ཡང་རུང་བ་ཞིག་མི་རིགས་དེ་དང་དེ་རེད་འདུག་མི་འདུག་ལྟ་ཡོང་དུས། གང་ཟག་བྱེ་བྲག་པ་དེ་མི་རིགས་དེ་ཡི་གཟུགས་སྐད་སྤྱོད་གསུམ་དང་མཐུན་གྱི་འདུག་མི་འདུག་འོ་དེ་ལྟ་དགོས་པ་རེད། དེ་དང་མཐུན་གྱི་འདུག་ན་ཐེ་ཚོམ་མེད་པ་དེ་རེད། ད་དེ་འདྲའི་གི་ཁྱད་པར་ཅིག་ཤེས་དགོས་ས་རེད་བསམ་ས་ནི་འདུག་ད་ཐག་ཆོད་ཡ་ད་གལ་ཡོད་མ་རེད་དེ། དེ་ཚོའི་སྐོར་དེ་དོ་སྣང་བྱེད་དགོས་ཡ་ཅིག་ཆགས་ཡོད་ས་རེད།